བརྙན་ཐུང་འདི་གསན་གཟིགས་གནང་མཁན་དོན་གཉེར་ཅན་གྱི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཞུ་ཡ་ཡིན། དེ་རིང་འདི་ང་རང་ཚོ་ཆོས་སྒྲུབ་པའི་སྐབས་ལ། གནས་དབེན་པ་བསྟེན་དགོས་རེད། ས་ཆ་དབེན་པ་བསྟེན་དགོས་རེད། ས་ཆ་ཁུ་སིམ་པོ་བསྟེན་དགོས་རེད་གསུང་ཡས་ཀྱི་ད་ལྟ་ལེ་ཚན་ཅིག་ཡོད་རེད། གཙོ་བོ་རྒྱལ་སྲས་ལག་ལེན་སོ་བདུན་མ་ནང་ལོགས་ལ་ཚིགས་བཅད་འདི་འདྲ་ཅིག་གསུངས་ཡོད་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན། དེ་གནས་དབེན་པ་བསྟེན་པའི་ལེ་ཚན་གསུང་གི་རེད། དེ་ག་རེ་གསུང་གི་རེད་ཞུས་པ་ཡིན་པ་ཡིན་ན། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་གསུང་ཡས་དེ། ཡུལ་ངན་པ་དེ་སོ་སོ་ལ་ཁོང་ཁྲོ་སྐྱེ་ས། ཞེ་སྡང་སྐྱེ་ས། ཕྲག་དོག་སྐྱེ་ས། འགྲན་སེམས་སྐྱེ་ས། ད་འདོད་ཆགས་ཞེ་སྡང་ད་ག་རེ་ཡོད་པ་ཡིན་ན་ཡང་སེམས་མ་སྐྱིད་པ་བཟོ་ཡས་ཀྱི། སེམས་མ་སྐྱིད་པ་ཡོང་ས་ཀྱི་རྒྱུ་དང་རྐྱེན་དེ་ཉིད་ཡོད་པ་ཡིན་པ་ཡིན་ན། ཨ་ནི་འདི་ཕ་དེ་ལས་ད་ཐག་རིང་འགྲོ་དགོས་རེད་གསུངས་པ་རེད། རེད་བ། ཡུལ་ངན་སྤངས་པས། དེ་ཕྱིན་པ་ཡིན་པ་ཡིན་ན་ཁོང་ཁྲོ་སྐྱེ་ཉུང་དུ་འགྲོ་གི་རེད། ཞེ་སྡང་ཕྲག་དོག་འགྲན་སེམས། བརྣབ་སེམས་གནོད་སེམས་སྐྱེ་ཚང་མ་ཉུང་དུ་འགྲོ་གི་རེད་གསུངས་པ་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རེད་བ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རེད་བ། རྣམ་གཡེང་གསུང་ཡས་དེ་ཌི་སི་ཊྲག་ཤན་རེད་བ། སེམས་ཡེངས་བསྡད་ས་དེ་འདྲ་ཡོད་པ། ཁྲ་ཁྲ་ཟིང་ཟིང་འདི་ཡོད་པ་ཡིན་པ་ཡིན་ན། ཨ་ནི་ཆོས་སྒྲུབ་ཐུབ་ཀྱི་མ་རེད། སེམས་ཚང་མ་ཁྲ་ཁྲ་ཟིང་ཟིང་ལ་ཡེངས་འགྲོ་གི་རེད་བ། ད་ལྟ་གི་དུས་ཚོད་ལ་ཆ་བཞག་པ་ཡིན་པ་ཡིན་ན་ཚང་མ་ད་འདི་འདྲ་ཡིན་གྱི་མ་རེད། ང་དང་ང་སོ་ལ་ཆ་བཞག་ན་ཁ་པར་རྐྱང་རྐྱང་ལ་དུས་ཚོད་བཏང་ནས་བསྡད། ཨ་ནི་རོགས་པ་ཡང་མི་དགོས་པ་བྱས། ཁ་པར་ནང་ལོགས་ལ་ད་འདྲ་མིན་སྣ་ཚོགས་ཡོད་རེད་བ། ད་འདི་ཚོ་ཚང་མ་ཆོས་ཡོད་ལ་མེད་ལ་མང་པོ་ཞིག་ལྟ་བསྡད། དེ་ཡོང་གི་སེམས་ཡེངས། ཨ་ནི་ཉིན་རེ་ཉིན་རེ་གི་ཁ་འདོན་དགེ་སྦྱོར་སྐར་མ་10་15་བྱེད་ཡ་དེ་ཡང་ང་རང་ཚོ་ཆུད་ཟོས་སུ་འགྲོ་གི་ཡོད་རེད་བ། འོ་དེ་འདྲས་རེད། དེ་ཡིན་ཙང་རྣམ་གཡེང་དེ་འདྲས་མེད་པ་ཡིན་པ་ཡིན་ན། ཨ་ནི་དགེ་སྦྱོར་སོ་སོ་གི་ལུས་ངག་ཡིད་གསུམ་གྱི་དགེ་བ་དང་། ཨ་ནི་ད་སྦྱོར་དངོས་མཇུག་གསུམ་ཚང་མ་ཚང་བའི་སྟེང་ནས་ཨ་ནི་དགེ་བ་འཕེལ་འགྲོ་གི་རེད་གསུངས་རེད། རེད་བ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། རེད་བ། ཨ་ནི་ཁོང་ཁྲོ་སྐྱེ་ས། ཞེ་སྡང་སྐྱེ་ས། ཕྲག་དོག་འགྲན་སེམས་དེ་འདྲའི་སྐྱེ་ས་མེད་པ་བྱས། སྐྱེ་ས་མེད་ན་སེམས་ཞི་བདེ་ཡོང་གི་རེད་བ། དེ་ནས་སེམས་ཡེངས་ས་མེད་པ་ཡིན་པ་ཡིན་ན་དུས་ཚོད་འཕྲོ་བརླག་མ་འགྲོ་བ་བྱས། དེ་འདྲ་ཡོང་གི་རེད་བ། ད་དེ་འདྲ་ཕྱིན་ཡོང་དུས་སེམས་དེ་ཡང་བསམ་བློ་བཏང་པ་ཡིན་པ་ཡིན་ན་ཡང་ཨ་ནི་བསམ་བློ་ཅིག་མགྱོགས་པོ་ཞེ་པོ་འཁོར་ཐུབ་པས། ཨ་ནི་སྒོམ་ཅིག་བརྒྱབ་པ་ཡིན་པ་ཡིན་ན་ཡང་ཨ་ནི་བསམ་བློ་དེ་ཉིད་ད་དགེ་བའི་ཕྱོགས་ལ་རྩེ་གཅིག་ཏུ་བཞག་ཐུབ་པས། རིག་པ་དྭངས་པོ་ཞེ་པོ་ཆགས་ཀྱི་རེད་གསུངས། རིག་པ་དྭངས་པས། ཨ་ནི་དེ་བྱུང་པ་ཡིན་པ་ཡིན་ན་ཆོས་ལ་ངེས་ཤེས་སྐྱེ་གསུང་ཡས་དེ། ལས་རྒྱུ་འབྲས་ལ་ཡིད་ཆེས་རྙེད། ཨ་ནི་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་སླེབས། རེད་བ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་ངེས་ཏེ་བསྒོམས་ན་སྐྱེ་ཡོད་པ། རེད་བ། སོ་སོ་ཡིས་མ་བྱས་ན་ནི་ད་ག་རེད་མ་གཏོགས་བྱས་པ་ཡིན་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་པ། རེད་བ། དེ་ཡིན་ཙང་ཆོས་ལ་ངེས་ཤེས་སྐྱེ་གསུང་ཡས་འདི་འདྲ་གསུང་གི་ཡོད་ས་རེད། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན། ད་དེ་འདྲའི་ཡོང་ཡས་ལ་གནས་དབེན་པ་བསྟེན་དགོས་རེད། ཟང་ངེ་ཟིང་ངེ་ཁྲ་ཁྲ་ཟིང་ཟིང་བསྡད་ས་དང་། ཨ་ནི་སོ་སོའི་གི་ད་ཅིག་གཉེན་ཉེ་ཚན་གྲོགས་པོ་གྲོགས་མོ་འདི་འདྲ་ལ་ད་སེམས་ཆགས་བསྡད་པ་ཡིན་པ་ཡིན་ན་སེམས་འདི་ད་ཆོས་ལ་ངེས་ཤེས་སྐྱེ་ཐུབ་ཀྱི་མ་རེད་གསུང་གི་རེད། འོ་དེ་རེད། གནས་དབེན་པ་གསུང་ཡས། སྤྱི་ཡོངས་ཀྱི་གནས་དབེན་པ་གསུང་ཡས་དེ་དགོན་པ་དེ་ལ་ཡང་གནས་དབེན་པ་གསུང་གི་རེད། དགོན་པ་གསུང་ནས་ང་ཚོ་དགོན་པ་མཇལ་གར་འགྲོ་གི་ཡིན། ཨ་ནི་དགོན་པ་ལ་བླ་མ་མཇལ་གར་འགྲོ་གི་ཡིན། དགོན་པ་ལ་མཆོད་མཇལ་འགྲོ་གི་ཡིན་ཟེར་ནས་ང་ཚོ་གསུང་གི་རེད་བ། དགོན་པ་གསུང་ཡས་དེ་གནས་དབེན་པ་གསུང་གི་རེད། གནས་དབེན་པ། གནས་དབེན་པ་གསུང་ཡས་དེ་དགོན་པ་འདི་ལ་སླེབས་ཚར་བའི་རྗེས་ལ་ཁྲ་ཁྲ་ཟིང་ཟིང་ག་གེ་ཡོད་མ་རེད་བ། ད་ཚང་མ་ད་དགེ་སྦྱོར་གནང་མཁན་དང་ནི་སྐོར་ར་ཕུལ་མཁན། ཕྱག་འཚལ་མཁན། སློབ་སྦྱོང་གནང་མཁན་རེད་བ། ཅིག་ག་རེ་ཡིན་པ་ཡིན་ན་ད་དགེ་བའི་བྱ་བ་མ་གཏོགས་དེ་སྒྲུབ་ཀྱི་མེད་པ་ཡིན་ཙང་སེམས་ཡེངས་ས་ཡོད་མ་རེད། ཁོང་ཁྲོ་སྐྱེ་ས་ཡོད་མ་རེད། ཞེ་སྡང་སྐྱེ་ས་ཡོད་མ་རེད་པ། དེ་ཡིན་ཙང་དེ་ལ་དགོན་པ་གསུང་གི་ཡོད་རེད་པ། གནས་དབེན་པ། དགོན་པ། གནས་དབེན་པ་གསུང་ཡས་དེ་འོ་དེ་འདྲས་ལ་གསུང་གི་ཡོད་ས་རེད། ཡིན་ན་ཡང་ངོ་མ་བྱས་པ་ཡིན་ན་དགོན་པ་ལ་ངས་དེ་འདྲས་དགོས་ཀྱི་ཡོད་རེད་པ། ད་སུ་སླེབས་པ་ཡིན་པ་ཡིན་ན་ཡང་སེམས་ཞི་བདེ་ཡོང་ཡ། ཨ་ནི་སྐོར་ར་ཕུལ་ས་ཡོད་པ། རེད་བ། ཕྱག་འཚལ་ས་ཡོད་པ། ནང་ལོགས་ལ་ཞལ་འདོན་དགེ་སྦྱོར་བྱེད་ས་ཡོད་པ། སྒོམ་སྒྲུབ་ཉམས་ལེན་བྱེད་ས་ཡོད་པ། རེད་བ། ཕྱི་ལོགས་ལ་ཡང་དགོན་པར་སླེབས་པ་དང་ཕྱག་འཚལ་ཡོད་པ་དེ་འདྲའི་དགོས་ཀྱི་རེད་དེ། དེང་སང་གི་དུས་ཚོད་འདི་ལ་ང་རང་ཚོ་ད་ཡར་རྒྱས་འགྲོ་བའི་རྣམ་པ་ཅན་ལབ་ན་ནི་ག་འདྲ་ཡིན་ན་རེད་བ། ད་ང་རང་ཚོ་ཚང་མ་ཚེ་འདི་གི་ཁྲ་ཁྲ་སིང་སིང་ལ་མགོ་རྨོངས། ཨ་ནི་ང་རང་ཚོ་དེང་སང་དགོན་པ་འདི་གནས་སེམས་ཡེངས་ས་གི་ས་ཆ་བཟོ་འདྲ་རེད་བ། ངོ་མ་བྱས་པ་ཡིན་ན་དགོན་པ་གསུང་ཡས་འདི་གནས་ཡིན་པ་ཆགས་རེད། གནས་ཡིན་པ་འདི་སེམས་མ་ཡེངས་ས། ཆོས་དགེ་བའི་ཆོས་ལ་སེམས་འདི་དགེ་བའི་ཆོས་ལ་བཏང་ས་གི་ད་ས་ཆ་ཡག་པོ་རེད་བ། སེམས་ནང་ལ་ཅིག་ཉོན་མོངས་དུག་གསུམ་མ་སྐྱེ་རེད་བ། གི་ས་ཆ་བཟོ་འདྲ་ལ་ང་ཚོ་དགོན་པ་ལབ་ཀྱི་རེད་དེ། དེང་སང་ཨ་ནི་ང་རང་ཚོ་ཅིག་གཞས་ཞབས་བྲོ་བརྙན་ཐུང་འདི་འདྲ་བཟོ་བའི་སྐབས་ལ་ཆེད་མངགས་ཀྱིས་ཡང་དགོན་པ་འདི་ནང་ལ་ཕེབས་ནས་འདི་བཟོས་གནང་གི་འདུག་བ། ད་མི་བླ་མེད་ཀྱི་མཛད་པ་རྣམ་ཐར་འདི་འདྲ་ཡོད་པ་ཡིན་པ་ཡིན་ན། མི་ཆོས་དང་འབྲེལ་བ་ཡོད་པ་ཡིན་ཙང་དགོན་པ་འདི་འདྲ་ལ་མི་ད་ངས་ད་འཁྲབ་སྟོན་མ་བྱེད་རང་འགྲོ་རེད་བ། དེ་མིན་གྱི་ཨ་ནི་བརྩེ་དུང་གི་བརྙན་དང་ཨ་ནི་དགའ་པོ་དགའ་མོ་འཁྲབ་པའི་གི་བརྙན་དང་དེ་འདྲའི་ཅིག་གི་ད་བརྙན་ཟེར་ན་བི་ཌི་ཡོ་དེ་ཚོ་ཚང་མ་ད་མང་ཆེ་བ་ད་དགོན་པ་གི་མདུན་ལ་གཞས་འཁྲབ་བསྡད། གཞས་འཁྲབ་བསྡད་སོ་སོའི་རྒྱབ་དང་ད་རྐུབ་དེ་ཚོ་ཡ་མཆོད་ཁང་ནང་ལ་ལོག་བསྡད་རེད་བ། ཨ་ནི་མི་ཕྱག་འཚལ་ས་དེ་ལ་ཡང་གཞས་འཁྲབ་བསྡད། ཨ་ནི་མི་སྐོར་ར་འགྲོ་ས་དེ་ལ་ཡང་གཞས་ཞབས་བྲོ་འཁྲབ་ནས་སྐོར་ར་འགྲོ་བསྡད། ཨ་ནི་མ་ཎི་མི་སྐོར་ར་འགྲོ་བའི་སྐབས་ལ་མ་ཎི་བགྲང་དགོས་རེད། ཞལ་འདོན་དགེ་སྦྱོར་བྱེད་དགོས་རེད། འདི་སྐབས་ལ་མི་མ་ཎི་བགྲང་ཡའི་ཚབ་དེ་ལ་གཞས་འཁྲབ། ཕྱག་འཚལ་ས་གི་ཁ་དེ་གཞས་བཏང་། ཕྱག་འཚལ་ས་གི་ས་ཆ་དེ་ལ་གཞས་འཁྲབ་སྟེ། ནང་ལོགས་ལ་སྒོམ་སྒྲུབ་ཉམས་ལེན་བྱེད་ས་དེ་ལ་ནི་གཞས་ཞབས་བྲོ་འདྲ་མིན་སྣ་ཚོགས་འཁྲབ་ནས་འོ་དེ་འདྲའི་ཅིག་གི་བརྙན་དེ་འདྲའི་མང་པོ་ཞིག་ཡོང་བསྡད་ཀྱི་འདུག་ད་ངས་རྣམ་པ་ཚོ་ལ་ཡང་འདི་མཐའ་གཅིག་ཏུ་དགག་པ་བརྒྱབ་པ་གང་མེད། སོ་སོའི་ལ་སེམས་ནང་ལ་ད་བྱུང་བཞག་པའི་ཚོར་སྣང་དང་འོ་མ་འོངས་པ་ག་འདྲ་རེ་ཆགས་ཀྱི་ཡོད་ན་རེད་བ། ང་རང་ཚོ་ཞོལ་གཅིག་ནས་གནས་དབེན་པ་གསུང་གི་ཡོད་རེད། གནས་དབེན་པ་འདི་ཨ་ནི་ཁྲ་ཁྲ་སིང་སིང་དང་མགོ་སྐོར་ས་བཟོ་འདྲ་ཆགས་ཏེ་རེད་བ། འོ་དེ་འདྲ་ཞིག་ཡིན་པ་ཡིན་ན་མ་འོངས་པ་དངོས་གནས་ཆོས་ལ་བར་ཆད་ཡོང་ཡ་དང་དགོན་པ་ལབ་མཁན་འདི་སློབ་སྦྱོང་བྱེད་ས་རེད་མི་འདུག་གཞས་ཞབས་བྲོ་འཁྲབ་ས་དང་ཨ་ནི་ང་རང་ཚོ་འདི་བཟོ་འདྲ་རེད་བ། ཅིག་སི་ནི་ན་ཅིག་གསུང་གི་འདུག་བ། ལྟད་མོ་འདི་འདྲ་འཁྲབ་པའི་སྐབས་ལ་རེད་བ། ཡུལ་ལྗོངས་འདི་ཚོ་ཡག་པོ་དང་འདི་འདྲ་ཅིག་སྐབས་ལ་ནི་ཆེད་མངགས་ཀྱིས་ལྟད་མོ་འཁྲབ་པ་འགྲོ་གི་ཡོད་རེད་བ། འོ་དགོན་པ་དེ་འདི་འདྲའི་བཟོ་འདྲ་ཆགས་བསྡད་པ་ཡིན་པ་ཡིན་ན་མ་འོངས་པ་ཏོག་ཙམ་ཉེན་ཁ་སྒང་ལ་སླེབས་ཀྱི་ཡོད་ས་རེད། རེད་བ། དེ་ཡིན་ཙང་རྣམ་པ་ཚོ་ད་བརྙན་ལབ་མཁན་ད་བོད་ཀྱི་གཞས་ཞབས་བྲོ་ད་འདི་འདྲས་ཅིག་མི་བརྙན་ཐུང་བཟོ་དགོས་ཀྱི་ཡོད་རེད། རེད་བ། བརྙན་ཐུང་བཟོས་པ་ཡིན་པ་ཡིན་ན་ཨ་ནི་སྦྱང་མཁན་དེ་ཚོ་ཡིན་པ་ཡིན་ན་ཡང་དེ་ལ་བརྟེན་ནས་སྦྱང་ཡོང་གི་རེད་དེ། ཨ་ནི་བརྩེ་དུང་གི་གཞས་དང་དགའ་པོ་དགའ་མོ་འཁྲབ་པའི་གི་གཞས་དང་ཨ་ནི་དེ་འདྲས་ཀྱི་ན་བཟའ་དེ་ཚོ་ཡིན་པ་ཡིན་ན་ཡང་ཐུང་ཐུང་དེ་འདྲས་མཆོད། ཨ་ནི་ད་དགོན་པ་ནང་ལ་གཞས་འཁྲབ་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་ཀྱི་མ་རེད་དྲན་གྱི་འདུག་ད་གིན་ཞུས་པ་ནང་བཞིན་བླ་མེད་ཀྱི་མཛད་པ་དང་འབྲེལ་བའི་ཐོག་གི་གཞས་དེ་འདྲ་ཡོད་པ་ཡིན་ན་ནི་མི་ད་དགོན་པ་ལ་འཁྲབ་དགོས་ཡ་དེ་འདྲ་ཡོང་གི་རེད་བ། དེ་མིན་གྱི་གཞས་དེ་ཚོ་ནི་དགོན་པ་ལབ་མཁན་དེ་ཕྱག་འཚལ་ས། མཆོད་པ་ཕུལ་ས། སྒོམ་རྒྱབ་ས། ཐོས་པ་བྱེད་ས། བསམ་པ་བྱེད་ས། སྒོམ་ལེན་སྒོམ་ཉམས་ལེན་བྱེད་ས་ཀྱི་གནས་ཡིན་བསམ་པའི་ཐོག་ནས་གུས་ཞབས་དང་ལྡན་པ། ཞི་ཞིང་དུལ་བ་རེད་བ། འོ་དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོ་བེད་སྤྱོད་བཏང་ཐུབ་པ་ཡིན་པ་ཡིན་ན་ཡག་པོ་ཡོང་གི་རེད་དྲན་གྱི་འདུག་རེད་བ། དེ་མིན་ང་རང་ཚོ་ཤྲི་ལང་ཀ། འབར་མ། ཁམ་བོ་ཌི་ཡ་རེད་བ། ཐའི་ལེན། སིང་ག་པུར། འོ་དེ་འདྲའི་ཅིག་གི་ད་ནང་པ་མང་པོ་ཞེ་པོ་ཡོད་རེད། ཁོ་རང་ཚོ་ཡིན་པ་ཡིན་ན་དཔེར་ན་ཤྲི་ལང་ཀ་ལ་ཆ་བཞག་པ་ཡིན་པ་ཡིན་ན་མཆོད་མཇལ་དེ་འདྲ་འགྲོ་བའི་སྐབས་ལ་ཨ་ནི་དུག་ལོག་ཐུང་ཐུང་དེ་འདྲ་གོན་ནས་མཆོད་མཇལ་འགྲོ་ཆོག་གི་མི་འདུག་བ། པར་བརྒྱབ་པ་ཡིན་པ་ཡིན་ན་དུག་ལོག་ཐུང་ཐུང་གོན་ནས་པར་བརྒྱབ་ཆོག་གི་མི་འདུག་བ། ཧ་ལས་པ་རེད་བ། ས་འདི་ཚོ་དངོས་གནས་ནང་གི་ཉམས་ལེན་ག་ཚོད་ཡོད་མེད་ང་ཚོ་ཚོད་དཔག་བྱེད་ཐུབ་ཀྱི་མ་རེད་དེ། གུས་བརྩི་བྱེད་སྟངས་དེ། སྟོན་པ་ལ་གུས་བརྩི་བྱེད་སྟངས། དགོན་པ་ལ་གུས་བརྩི་བྱེད་སྟངས་དེ་ཧ་ལས་པ་འདུག་བ། འདི་འདྲའི་ཁོང་ཚོ་མཆོད་མཇལ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེང་སང་རྒྱ་གར་བལ་ཡུལ་འཛམ་བུ་གླིང་ཚང་མ་ལ་ད་དགོན་པ་ལ་མཆོད་མཇལ་ཕེབས་ཡ་ད་འདི་འདྲའི་གནང་གི་ཡོད་རེད། ཚང་མ་གི་ཕྱག་ལ་ཁ་པར་དང་ད་ག་རེ་ཞུ་དགོས་རེད། ད་པར་ཆས་ཡོད་མཁན་གྱི་ད་འཕྲུལ་ཆས་རིགས་མང་པོ་ཞེ་པོ་ཡོད་རེད། ཨ་ནི་ང་རང་ཚོ་བོད་བརྒྱུད་ནང་བསྟན་འཛིན་མཁན། བོད་བརྒྱུད་ནང་བསྟན་ལ་ད་ཉམས་ལེན་བྱེད་མཁན་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་ཡིན་གསུང་གིན་གསུང་གིན་ཡང་ང་རང་ཚོ་དུག་ལོག་ཐུང་ཐུང་འདི་འདྲའི་གོན། ཨ་ནི་ཅིག་བྲང་ཁོག་དེ་ཚོ་ཚང་མ་སྟོན། རེད་བ། འོ་འདི་འདྲའི་ཞིག་གི་ཐོག་ནས་ང་རང་ཚོ་འདི་གཞས་འདི་འདྲའི་དགོན་པ་ནང་ལོགས་ལ་གཞས་འདི་འདྲའི་འཁྲབ་བསྡད་པ་ཡིན་པ་ཡིན་ན་ཨ་ནི་སྟབས་བདེ་པོ་ཡོད་ཀྱི་མ་རེད་དྲན་གྱི་འདུག་འདི་ང་རང་གི་ད་སེམས་ནང་གི་ཚོར་བ་ཞུ་ན་ཡང་རེད། མ་འོངས་པ་ད་ཉེན་ཁ་ཆེན་པོ་ཆགས་མ་ཡོང་ངམ་བསམ་པའི་འོ་དེ་འདྲའི་ཞིག་ཚོར་བ་ཞིག་བྱུང་སོང་། དེ་ཡིན་ཙང་རྣམ་པ་ཚོ་གིས་མ་འོངས་པ་ཨ་ནི་དེ་འདྲའི་ལ་དགོངས་པ་བཞེས་ནས་རེད་བ། ཨ་ནི་ད་བདེན་པ་རེད་འདུག་མི་འདུག་རེད་བ། དགོངས་པ་བཞེས་ནས་ཅིག་འབད་བརྩོན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།